ལགས་སོ། རྫོགས་ཆེན་གླིང་ནས་གཟིགས་པ། ང་དམ་པའི་སྐྱེས་བུ། བཀུར་འོས་པ་ཕྱག་བྱ་བའི་ཡུལ་དུ་བྱེད་པ་ཐམས་ཅད་ལ་དགོངས་པའི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། ད་དམིགས་བསལ་གྱི་དོན་དག་ཆེན་པོ་ཡང་ཅིག་ཞུ་རྒྱུ་མི་འདུག་སྤྱིར་བཏང་སྐོར་ནས་ཏོག་ཙམ་ཅིག་ཞུས་པ་ཡིན་ན་འགྲིག་གི་རེད་པས། ཁྱེད་རྣམ་པས་གསན་འདོད་ཡོད་པ་དང་དགོངས་འཁྲོལ་གནང་ན་ངས་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ལགས་སོ། ཁྱེད་རྣམ་པ་གི་གནང་བ་ཞིག་ན། དེ་ནི་ངས་ཚིག་ཁ་ཤས་ཅིག་ཞུ་ག་ཡོད། སྤྱིར་བཏང་ང་ཚོ་ད་ཚང་མ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་བླ་མ་མཇལ། ཨ་ནི་བསྟན་པའི་སྒོ་རུ་ཞུགས། དེ་ནས་བླ་མ་རྣམ་པའི་སྒོ་ནས་དབང་གདམས་ངག་མང་པོ་ཞུས། གང་ལ་གང་འཚམ་གྱི་ཆོས་ཉམས་སུ་བླངས། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མཆོག་ཏུ་སྐྱེས་བཞག་པ། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དང་། གོ་ལའི་གི་ཁྱོན་ཆེན་པོའམ། རྡུལ་སྙེད་ཀྱི་ཞིང་ཁམས་དཔག་ཏུ་མེད་པའི་དང་འཇིག་རྟེན་གྱི་ཁམས་ཐམས་ཅད་ན། ད་གཏན་གྱི་བདེ་བ་ཡང་དག་པ་མཆོག་ཏུ་གྱུར་པར་བྱེད་པའམ། སེམས་ཅན་གྱི་དོན་སྒྲུབ་པར་བྱེད་པ་མཆོག་ཏུ་གྱུར་པ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཡིན་པ་ནི་སྨོས་མ་དགོས་པ་རེད། དེ་ལ་ད་གསར་དུ་ལུང་དང་རིགས་པས་སྒྲུབ་དགོས་ཡ་ཡོད་མ་རེད། དམ་པའི་སྐྱེས་བུ་གི་ལུང་བསྐུར་དགོས་ཡ་ཡོད་མ་རེད། ཐམས་ཅད་སེམས་ཀྱི་ནང་ཁྲིགས་སེ་ཡོད་ཀྱི་ཚོད་རེད་བ་ལགས། འོ་དེ་ལྟ་བུའི་བསྟན་པ་རིན་པོ་ཆེ་དེ་ཉིད། མི་མཇེད་ཀྱི་ཞིང་དཔག་ཏུ་མེད་པ་ཅིག་ལ་སངས་རྒྱས་རྣམ་པ་དཔག་ཏུ་མེད་པར་སྤྲུལ་ནས། དེ་ནས་སངས་རྒྱས་དཔག་ཏུ་མེད་པར་བཞུགས་ཡོད་པ་ཅིག་ཡིན་པ། ད་ལོ་རྒྱུས་ཆེན་མོ་རྣམས་ལ་བཤད་པ་ལྟར་དུ་དང་སངས་རྒྱས་ཀྱི་གསུང་ལ་བཤད་པ་ལྟར་དུ་རེད། ད་རེས་འདིར་བྱས་བཞག་པ་ཡིན་ན་མི་མཇེད་འཇིག་རྟེན་གྱི་ཁམས། ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་པདྨ་ལྟ་བུ་དང་བསྔགས་པའི་གདུལ་བྱ་ཡོངས་སུ་གྱུར་པའི་ད་མི་མཇེད་འཇིག་རྟེན་གྱི་ཞིང་ཁམས་འདི་ན། ད་ལྷོ་འཛམ་བུ་གླིང་གི་མི་གི་ཚེ་ལོ་100པའི་མི་གི་བསྟེན་བྱ་བླ་ན་མེད་པའམ། གཉེར་བྱ་བླ་ན་མེད་པ་འདི་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ཆགས་བསྡད་ཡོད་པ་རེད། དེ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ལུང་དང་བསྟན་པའི་སྒོ་ནས། ད་བསྟན་པ་དེ་ཡུན་རིང་དུ་གནས་སུ་གསུངས་པ་རེད། ད་ལུང་དང་བསྟན་པ་དེ་ཉིད་མེད་སོང་བ་ཡིན་ན། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་མེད་སོང་བ་ཡིན་ན། ད་ལྟ་ཙམ་འཛིན་པའི་བསྟན་པ་ཟེར་ཡ་འདྲ་བོ་དང་། ད་མིང་ཙམ་འཛིན་པའི་བསྟན་པ་ཟེར་ཡ་དེ་ད་ཧ་ཅང་གི་ཐ་ཆད་པའམ་ཧ་ཅང་གི་ཐ་ཤལ་བ་ཅིག་ལ་ཆགས་ནས་དགོས་པ་ཞིག་དང་། ལྟ་ཙམ་འཛིན་པའི་བསྟན་པ་དང་མིང་ཙམ་འཛིན་པའི་བསྟན་པ་གི་ད་ཧ་ཅང་གི་ད། རྟེན་འབྲེལ་ཙམ་གྱིས་རེད་མ་གཏོགས། ད་དེ་གི་འགྲོ་དོན་ཡིན་ན་དང་དེ་སེམས་ཅན་ལ་ཕན་ཐོགས་ཟེར་ཡ་དེ་ཚོ་དཀའ་ལས་དཀའ་ལས་ཁག་པོ་ཆགས་ཚར་བ་རེད། ད་ལྟ་ཙམ་འཛིན་པའི་བསྟན་པ་དེ་ལ་སྨོན་ལམ་འདྲ་པོ་ཅིག་བརྒྱབ་པ་ཡིན་ན་ནམ་ཞིག་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ཡ་ཅིག་ད་ནམ་ཞིག་ལ་མཇལ་ཚར་དུས་ཧ་ཅང་གི་སྐྱོ་པོ་ཆགས་ཚར་བ་རེད། འདྲ་པོ་ཅིག་ཡིན་དུས་དེ་ནི་ང་རང་ཚོ་ཚང་མ་ལྟ་ཙམ་འཛིན་པ་མ་ཡིན་པ་ཅིག་ད་ལྟ་ཙམ་འཛིན་པའི་བསྟན་པ་དེ་ད་ལྟ་ལ་གནས་ཀྱི་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད། ད་དེ་ཡང་ཡིན་ཡང་ཡིན་ས་རེད། དཔེར་ན་ཅིག་ཆོས་པ་ཡིན་ནས་བཟུང་སྟེ་བླ་མ་ཡིན་ནས་བཟུང་སྟེ་ཅིག་སྐྱབས་རྗེ་ཡིན་ནས་བཟུང་སྟེ་ཡིན་གཅིག་མིན་གཉིས་ན་བཟའ་ཅིག་ལ་ཧ་ཅང་གི་ན་བཟའ་ཅིག་ཡང་གོས་ལོག་ཅིག་ལ་ཞེན་པ་ཧ་ཅང་ཆགས་བསྡད་པ་ཅིག་དེ་རིང་ཁ་སང་ཆགས་བསྡད་འདུག་བ། དེ་རིང་ད་ང་རང་ཚོ་མིའི་སྤྱི་ཚོགས་ནང་ལ། བོད་པ་མིའི་སྤྱི་ཚོགས་ནང་ལ་ཧ་ཅང་ན་བཟའ་ཡག་པོ་ཅིག་མནབས་འདུག་ཟེར་ཏེ། ད་ཧ་ཅང་དེ་བླ་མ་ཡག་པོ་ཅིག་དང་ད་རྟོགས་པ་མཐོན་པོ་ཅིག་དང་མཁས་པ་ཅིག་ཏུ་གྲུབ་པ་ཡིན་རེད་བསམ་བསམ་འདྲ་བོ་ཅིག་ལ། ད་སེམས་ནང་དེ་འདྲའི་ཅིག་ཚང་མ་ལ་བསམ་ཚུལ་དེ་འདྲ་ཅིག་ཆགས་ཀྱི་འདུག་བ། འདི་ལྟ་ཙམ་འཛིན་པའི་བསྟན་པ་ཟེར་ཡ་དེ་ད་འགོ་བཙུགས་ཡོང་བའམ་འགོ་བཙུགས་ཚར་བ་ཡིན་པ་ད་མངོན་སུམ་ཚད་མས་གྲུབ་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་པ་རེད། དེ་ལྟ་བུའི་ལྟ་ཙམ་འཛིན་པའི་བསྟན་པ་དེ་ད་དེ་བྱ་བ་རྒྱ་ཆེན་པོ་སྒྲུབ་དགོས་ཨེ་རེད་བསམ་ན་སྒྲུབ་རྒྱུ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་པ་རེད། ད་བསྟན་པ་སྤྱིའི་དབང་དུ་བྱས་ན། ད་ཐུན་མོང་གི་དབང་དུ་བྱས་ན་དེ་འདྲ་འདྲ་པོ་ཅིག་ཆགས་ཡོད་རེད། ཡིན་ན་ཡང་། དུས་ཀྱི་སྙིགས་མ་ཆེས་ལྔ་བདོ་བའི་གནས་སྐབས་ན་རྟོགས་པའི་བསྟན་པའམ་སྐུ་གསུང་ཐུགས་ཀྱི་བསྟན་པ་རྫོགས་པ་ཆེན་པོའི་བསྟན་པ་དེ་སླར་ཡང་ཇེ་ཆེ་དང་ཇེ་ཆེ་འབར་བར་འགྱུར་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་རེད་ལ། རྒྱལ་བ་རྡོ་རྗེ་འཆང་གིས་མང་པོ་གསུངས་བཞག་པ་ཡོད་རེད། དེ་ལྟ་བུ་རྫོགས་པ་ཆེན་པོའི་བསྟན་པ་ཟེར་ཡ་དེ་ལྟ་ཙམ་འཛིན་པ་ཅིག་མ་རེད། མིང་ཙམ་འཛིན་པ་ཅིག་མ་རེད། སྡོམ་པ་སྲུང་མི་སྲུང་སྐད་ཆ་ཅིག་མ་རེད། དེ་ལ་བསྐྱེད་རིམ་དང་རྫོགས་རིམ་སྒོམ་ཟེར་ཡ་སྐད་ཆ་ཅིག་མ་རེད། དེ་དག་ཐམས་ཅད་ལས་ཐེག་པ་བརྒྱད་པའི་བློས་བྱས་ཀྱི་ཐེག་པ་ཐམས་ཅད་ལས་འདས་པའི་གི་རྫོགས་པ་ཆེན་པོའི་བསྟན་པ་འདི་ཆགས་བསྡད་ཡོད་པ་རེད། འདི་ལྟ་བུའི་རྫོགས་པ་ཆེན་པོའི་བསྟན་པ་ཟེར་ཡ་འདི་བྱིན་རླབས་ཅན་ཡོད་མ་རེད། རྫོགས་པ་ཆེན་པོའི་བསྟན་པ་ཟེར་ཡ་འདི་སེམས་ཅན་ཐམས་ཅད་ཀྱི་རང་རང་རྒྱུད་ཀྱི་སེམས་ཀྱི། ད་མདོ་ཡི་སྐབས་ནས་བཤད་ན་གཞི་བདེ་གཤེགས་སྙིང་པོ་ཟེར་གི་རེད། མཚམས་མཚམས་ནས་བཤད་ན་སངས་རྒྱས་ཀྱི་སྙིང་པོ་ཅན་གསུང་གི་རེད། ད་དེ་ནས་སྔགས་སྐབས་ལ་བཤད་ན་གཞི་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་གསུང་གི་རེད། མ་ཧཱ་དང་ཨ་ནུ་ཁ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 ་ལ་ད་མཚན་རེ་བཏགས་རྒྱུ་རེད། ད་ཞེ་དྲག་དྲན་གྱི་མི་འདུག་ད་གཞི་བཏགས་སྟངས་ཀྱི་ཁ་ཁ་ཅིག་རེད་མ་གཏོགས་དོན་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཚུར་སྦྱར་ནས་ད་བསྟན་པ་སངས་རྒྱས་དེ་ལྟ་ན་ཡོད་གསུང་གི་ཡོད་རེད། སངས་རྒྱས་ག་རེ་ཡོད་པ་ས་དེ་ལུང་དང་རྟོགས་པའི་བསྟན་པ་དེ་ལྟ་ན་ཡོད་གསུང་གི་ཡོད་རེད། ད་དེ་ནི། གཅིག་ཡོད་ན་གཅིག་ཡོད་པས་ཁྱབ་པ། གཅིག་མེད་ན་གཅིག་མེད་པས་ཁྱབ་པ་འདྲ་པོ་ཅིག་ཁས་ལེན་དགོས། ད་ཚད་མའི་སྐབས་ནས་བཤད་ན། ད་དེ་འདྲ་བོ་ཡིན་དུས་རྫོགས་པ་ཆེན་པོ་ཟེར་ཡ་དེ་ག་རེ་རེད་ཟེར་ན། སེམས་ཀྱི་རང་བཞིན། ཅི་ཡང་མ་གྲུབ་པ། ཅི་ཡང་འཆར་བ་ས་ལེ་བ་འགག་པ་མེད་པ། ངོ་ཤེས་པ་ཙམ་དེ་ངོ་ཤེས་ཀྱི་བྱེད་ཀྱི་སེམས་ཀྱི་འདུག་བ། དེར་རྫོགས་པ་ཆེན་པོ་ཟེར་བ་དེ་རང་ངོ་ཤེས་པ་ཙམ་གྱིས་ང་ཤེས་ཙམ་བྱུང་ན། དེར་རྫོགས་པ་ཆེན་པོ་དོན་རྟོགས་ཟེར་ཡོད་རེད། ད་དེ་ལྷ་ལ་ཡིད་མ་ཆེས་པ་སེམས་ཀྱིས་སོང་བླ་མའི་མན་ངག་སྟོབས་ཀྱིས་མཐོང་བར་གསུངས་སོ། ད་རྫོགས་པ་ཆེན་པོའི་བསྟན་པ་དེ་ཚོ་ཆགས་བསྡད་ཡོད་པ་རེད། ད་དེ་ལྟ་བུའི་རྫོགས་པ་ཆེན་པོའི་བསྟན་པ་དེ་ད་ག་འདྲས་བྱས་ནས་ངོ་ཤེས་པ་ཙམ་ཟེར་ཡ་དེ་དང་ལས་སླ་པོ་དེ་ངོ་ཤེས། ད་ལྟ་ང་ཚོ་ངོ་ཤེས་ལ་ལ་མ་ཤེས་ལ་ལ་ཅིག་ཡིད་ཆེས་ལ་ལ་མ་ཆེས་ལ་ལ་ཐག་ཆོད་ལ་ལ་མ་ཆོད་ལ་ཟེར་ཡ་དེ་ག་རེ་བྱས་ནས་བྱུང་བསྡད་ཀྱི་ཡོད་རེད་ཟེར་ན། དཔལ་ལྡན་བླ་མའི་བྱིན་རླབས་སེམས་ལ་མ་ཞུགས་པའི་རྟགས་དེ་ནི་བྱུང་བསྡད་པ་ཡོད་པ་དེ་ཕལ་ཆེར་གྱི་ཤེས་ཀྱི་རེད་བ། ད་དེ་ལ་གསལ་བཤད་ཞུ་དགོས་ཡ་ཡོད་མ་རེད། དེ་ལྟ་བུའི་བླ་མ་དེ་ལ་ཆ་བཞག་པ་ཡིན་ན་དད་པ་དང་མོས་གུས། ཡིད་ཆེས་དང་རྒྱབ་སྐྱོར། དེའི་ཁ་ཕྱོགས་སུ་འགྲོ་བ། དེའི་རྗེས་སུ་འགྲོ་བ་ཅིག་དད་པ་མོས་གུས་རྩ་བ་དེ་དང་དེའི་ཁ་ཕྱོགས་ལ་འགྲོ་བ། དེ་གི་བསམ་ཚུལ་ག་རེ་ཡོད་ན་དེ་དང་མཐུན་པར་ལྟ་བ། བླ་མ་ཤ་ཟ་བ་ལ་དགྱེས་པ་ཅིག་ན་སློབ་མ་དེའི་ཕྱོགས་དུ་ཤ་ཟ་བ་ལ་དགྱེས་པ། བླ་མ་ཆང་འཐུང་བ་ལ་དགྱེས་པ་ཡིན་ན་སློབ་མ་ཡང་དེའི་རྗེས་སུ་འགྲོ་ཐུབ་པ་ཅིག་རྗེ་བཙུན་མར་པས་ཆང་གསོལ་དུས་མི་ལ་རས་པས་ཆང་གསོལ་བ་ལྟ་བུ་ཅིག་རྗེ་བཙུན་མི་ལ་རས་པས་དུས་ནམ་ཡང་ཆང་ལ་དགག་པ་རྒྱག་ཡོད་མ་རེད། ཤ་ལ་དགག་པ་རྒྱག་ཡོད་མ་རེད་བ། འོ་དེ་ལྟ་བུ་ཅིག་ལ་ད་ལྟ་བ་དང་སྤྱོད་པ་སྒོམ་པ་བསམ་ཚུལ་གཅིག་པ་འགྲོ་ཐུབ་པ་ཅིག་ལ་ད་བླ་མ་ལ་མོས་གུས་དད་པ་ཟེར་གི་རེད། དེ་རེད་མ་གཏོགས་མོས་གུས་དད་པ་ཟེར་ཡ་དེ་ཡག་ས་ཅིག་དང་དགའ་ས་ཅིག་ནས་དེའི་རྗེས་ཟློས་བྱོས། རང་གི་མི་དགའ་ས་ཅིག་དང་རང་གི་མི་མོས་ས་ཅིག་ནས་ད་དེ་བཏང་སྙོམས་བཞག་ཡ། དེ་རིགས་ཁ་ཚོན་ད་བཏང་སྙོམས་བཞག་གི་མ་རེད། དེ་ལ་དགག་པ་རྒྱག་གི་འདུག་རེད་བ། དེ་འདྲ་བོ་ཅིག་མ་ཡིན་པ་ཅིག་ལ་དད་པ་མོས་གུས་ཟེར་གི་རེད། མདོར་ན་བླ་མ་ལ་མོས་གུས་དང་དད་པ་དེ་མེད་སོང་བ་ཡིན་ན། རྫོགས་པ་ཆེན་པོའི་བསྟན་པ་ཟེར་ཡ་དེ་ད་བསྐལ་པ་ཆད་སོང་བ་རེད། དེ་ལ་ད་ལུང་དང་རིགས་པས་དཔྱད་རྒྱུ་ཡོད་མ་རེད། བསྐྱེད་རིམ་དང་རྫོགས་རིམ་སྒོམ་ནས་དཔྱད་རྒྱུ་ཡོད་མ་རེད། རྩ་རླུང་དང་ཐིག་ལེ་སྒོམ་ནས་དཔྱད་རྒྱུ་གང་ཡང་མེད་པ་ཅིག་ཆགས་བསྡད་ཡོད་རེད། དབུ་མ་གཏན་ཚིགས་ཆེན་མོ་ལྔ་གི་གཏན་ལ་ཕབ་མ་ཕབ་ཡོད་མ་རེད། ཉན་ཐོས་ཀྱི་དེ་ནས་དཔེར་ན་ཞི་གནས་བཅུ་བསམ་གཟུགས་ཀྱི་ཏིང་ངེ་འཛིན་ལ་སོགས་པ་དང་ད་ག་རེ་ཡིན་ན་ཅིག་མང་པོ་ཅིག་བྱེད་ཡ་ཡོད་པ། ད་མིང་དེ་ཚོ་ཞེ་དྲག་དྲན་མི་འདུག་དེ་ཚོ་ག་འདྲ་མི་དགོས་ག་འདྲ་ཨུ་ཚུགས་ཅིག་བརྒྱབ་སོང་བ་ཡིན་ན། གཟུང་བ་ཡུལ་གྱི་དོན་འཛིན་པ་སེམས་ཀྱི་དེ། འགག་པ་དེ་སྲིད་རྒྱུ་མེད་སོང་བ་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་བླ་མ་དེ་ལ་སློབ་མ་ཟེར་ཡ་དེ་བར་དམ་ཚིག་ཟེར་མཁན་དེ་དགོས་ཀྱི་རེད། མིའི་ངོ་ལ་བཤད་པ་ཡིན་ན། གཅིག་གིས་གཅིག་ལ་ཡིད་ཆེས་དང་བློ་གཏད་འདུན་པ་ཡོད་ཟེར་གི་རེད། ད་བློ་གཏད་ཐུབ་ན་ད་དེ་ལ་དམ་ཚིག་སྲུང་ཟེར་གི་རེད། བློ་གཏད་མ་ཐུབ་ན་དེ་ལ་དམ་ཚིག་ཉམས་ཟེར་གི་རེད། དེ་ལྟ་བུ་ཅིག་ཆགས་བསྡད་ཡོད་པ་རེད། དེ་ལྟ་བུ་དམ་ཚིག་ཉམས་ཡིན་པ་འདྲ། བློ་གཏད་མི་ཐུབ་པའི་མི་གཅིག་གིས་ད་དེ་རིང་རྫོགས་པ་ཆེན་པོ་ཅིག་གསུང་གི་ཡོད་ཟེར་ན། ད་དེ་རྫོགས་པ་ཆེན་པོ་དེ་ཞུ་མི་ལོ་བ་ཐག་ཆོད་སོང་བ་རེད། དེ་ཡིན་དུས་བླ་མ་ཨ་འཛོམས་ཚང་ལ་དེ་ནས་དམ་ཚིག་ཟེར་མཁན་འགལ་ཚར་བ་རེད་བ། དཔལ་ལོ་ཟེར་མཁན་དེ་ད་དེ་ལ་སྔགས་སྐབས་ནས་བཤད་ན། དེ་ལ་ལོ་གསུམ་ལ་འགལ་ཚར་དུས་འགལ་བ་དང་རོལ་བ་འདས་པ་ཟེར་ནས་གསུང་ཡ་མེད་པ་རེད། དེ་ལ་གང་སྐད་ཆ་བཤད་ས་ཅིག་མེད་རེད། ད་དེ་ལ་ག་རེ་བྱེད་དགོས་ཟེར་ན་དེ་ལ་ང་ཚོ་གི་འབྲེལ་བ་བྱེད་རྒྱུ་མེད་པ་རེད། དེ་གི་བསམ་ཚུལ་ལ་འགྲོ་རྒྱུ་མེད་པ་རེད། དེ་གི་རྗེས་སུ་ཕྱོགས་རྒྱུ་མེད་པ་དེ་ང་རང་ཚོ་ཚང་མ་གཅིག་པ་རེད། དཔེར་ན་བླ་མ་གྲུབ་དབང་རིན་པོ་ཆེ་ལ་དམ་ཚིག་ཉམས་ཆག་བྱུང་སོང་བ་ཅིག་བླ་མ་ཨ་འཛོམས་རྩ་ལ་ཡང་འགྲོ་ཆོག་གི་མ་རེད། བླ་མ་ཨ་འཛོམས་རྩ་ནས་དམ་ཚིག་ཉམས་ཆག་བྱུང་སོང་བ་ཅིག་བླ་མ་གྲུབ་དབང་རིན་པོ་ཆེ་སྐུ་མདུན་ལ་འགྲོ་ཆོག་གི་མ་རེད། བླ་མ་གཅིག་རྩ་ནས་དམ་ཚིག་ཉམས་ཚར་བའི་རྗེས་ལ་བླ་མ་གཅིག་རྩ་ནས་དམ་ཚིག་གསོ་ཟེར་ཡ་སྔགས་ཀྱི་རྒྱུད་སྡེ་གང་ནས་ཡང་གསུངས་ཡོད་མ་རེད། དེ་མཁྱེན་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དུས། མཁན་ཆེན་འཇིགས་མེད་ཕུན་ཚོགས་སྐུ་མདུན་ལ་དམ་ཚིག་ཉམས་སོང་བ་ཅིག་བླ་མ་ཨ་ཆུ་སྐུ་མདུན་ལ་དམ་ཚིག་བླ་མ་ཨ་ཆུ་གི་དམ་ཚིག་གསོ་བའི་ཐབས་མེད་པ་རེད། བླ་མ་ཨ་ཆུ་སྐུ་མདུན་ལ་དམ་ཚིག་ཉམས་ཚར་བ་ཅིག་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་དམ་ཚིག་གསོ་བའི་ཐབས་མེད་པ་ཆགས་སོང་བ་རེད། འདི་ཡིན་ཙང་དུས་དམ་ཚིག་ལ་ཉམས་པའི་མི་དེ་ལ་ཧ་ཅང་གི་སུ་ཡང་བཅོས་རྒྱུ་མེད་པ་དང་བཟོ་རྒྱུ་མེད་པ་རེད། ད་དཔལ་ལོ་འདྲ་པོ་ཅིག་ལ་ཆ་བཞག་པ་ན་དམ་ཚིག་ཉམས་ཀྱི་གསོ་རྒྱུ་ཡོད་རེད་ཟེར་ན། ད་ཐབས་ཅིག་ཡོད་རེད། ད་བླ་མ་ཨ་འཛོམས་འབྲུག་པ་རིན་པོ་ཆེ་སྐུ་དངོས་སུ་ནམ་ཞིག་མཐོང་ནས་གདུལ་བྱ་ཐུན་མོང་གི་ངོ་ལ་མཇལ་རྒྱུ་ཡོད་པ་ཅིག་བྱས་ནས། ཨོ་ད་ལེགས་སོ་ལེགས་སོ། ད་ཕྱིན་ཆད་ནས་དཔལ་ལོ་ལ་དམ་ཚིག་ཉམས་ཆག་མེད་གསུངས་སོང་ཨ་ང་ཚོས་ཐག་ཆོད་པ་ཡོད་པ་རེད། དེ་རེད་མ་གཏོགས་ཁོ་གི་རྨི་ལམ་ནང་ལ་ཅིག་ཤར་རྗེས་སུ་ངའི་རྨི་ལམ་ནང་ལ་ཤར་རྗེས་སུ་ཟེར་བ་ད་དམ་ཚིག་གསོ་ཡ་གི་ཐབས་དེ་མེད་པ་ཆགས་སོང་བ་རེད། ཡོད་པ་ཡིན་ན་སུ་ལ་སུ་གང་གི་ཡིད་ཆེས་ཐུབ་གི་མ་རེད། དེ་འདྲ་པོ་ཅིག་ལ་ཆ་བཞག་ཡོད་པ་དེ་ཐམས་ཅད་ཀྱིས་མཁྱེན་དགོས་རྒྱུ་དེ་གལ་ཆེན་པོ་རེད། དཔེ་ལོ་འདྲ་བོ་ཡིན་ན་ང་ཕར་ངོ་ཕར་མི་ཤེས་ཚུར་ངོ་ཚུར་མི་ཤེས། ངས་སུ་ཡིན་ཧ་གོ་གི་མེད། ཕ་ཡུལ་གྱི་ས་ངན་རུ་བ་འདྲ་རེད་ཟེར། ངས་ཁོ་རང་མཐོང་མ་མྱོང་། པར་རེ་མཐོང་མྱོང་མ་གཏོགས་རྒྱུས་མེད། དམ་ཚིག་མེད། འདྲ་མེད། བྱོས་མེད་དེ། 你也带水吗？ ཨོ། བླ་མ་ཨ་འཛོམས་ཚང་གི་བཀའ་དང་དམ་ནི་ཉམས་པ་རེད་ཟེར་གོ་མྱོང་། དེ་ཙམ་དུ་མ་ཟད་པ་གི་གོང་ས་བསྟན་པའི་དབང་ཕྱུག་གི་དཔེ་ཀློག་དང་འབྲེལ་བའི་གི་དཔེ་ཀློག་ཁུ་རུ་ད་ཕར་བཞག་དཔེ་ཀློག་དང་ཆོས་འབྲེལ་ཡོད་པའི་མི་ཅིག་ཡོད་ན་ཁོང་གི་ཆོས་ཞུ་ས་ལ་ཡོང་ཆོག་གི་མ་རེད་ཟེར་ནས་བཀའ་དྲག་པོ་ཡང་གནང་རྒྱུ་ཡོད་པ་ངས་གོ་མྱོང་། དེའི་རྒྱུ་མཚན་ལ་བརྟེན་ནས་ང་ཁོ་གཉིས་འབྲེལ་བ་ཡོད་བྱེད་ཀྱི་མ་རེད། ཨོ། ཨ་འཛོམས་དཔེ་ཀློག་ཨ་འཛོམས་དཔེ་ཀློག་ཟེར་རྒྱུ་མ་ད་དཔེ་ཀློག་དཔེ་ངན་མ་ནམ་མཁའ་ལ་འཕུར་འདུག་ཟེར་ན་ང་ལ་དད་པ་མེད། མེད་ཐག་ཆོད་ཡིན། ནམ་མཁའ་ལ་བྱ་ཡང་འཕུར་གི་རེད། འབུ་ཡང་འཕུར་གི་རེད། ད་མི་ཞིག་འཕུར་གི་འདུག་ཟེར་ན་ང་ངོ་མཚར་ཡ་ཧ་ལས་ཡ་ཅི་གང་མེད་ཟེར་ཞུ་ཡ་ཡིན། དེ་ངའི་སྙིང་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད། དེ་འདྲ་བའི་དམ་ཉམས་དེ་ད་དེ་རིང་ཁ་སང་ང་རང་ཚོ་ཁོག་པའི་སྙིང་དང་དཔྲལ་བའི་སྲོག་ཁོག་པའི་སྙིང་དཔྲལ་བའི་མིག་ད་གཅིག་པ་རྒྱལ་བ་དཔལ་ཡུལ་ཚང་ནི་ད་རེ་ས་སྐྱབས་ས་ཟེར་དགོས་རེད། ད་རེ་བ་ཆེ་ས་དེ་སུ་རེད་ཟེར་ན་གྲུབ་དབང་བླ་མའི་གི་ཡང་སྲིད་རིན་པོ་ཆེ་འདི་ད་ལྟ་གཟུགས་དེ་ཁ་ཁ་ཆེ་རེད་མ་གཏོགས་ཐུགས་རྣམ་པར་མི་རྟོག་པ་དེ་ལ་དབྱེ་བ་མེད་པ་དེ་ད་ལྟ་དཔལ་ཡུལ་དགོན་པ་ལ་བཞུགས་བསྡད་འདི་རེད། སྔོན་ཆད་རྡོ་རྗེ་ཟེར་ནས་ཙག་ཟེར་བ་མཚན་ནི་རིན་པོ་ཆེ་རེད། ངས་ཟེར་བ་ཤེས་མི་འདུག་དྲན་མི་འདུག་ད་ཁོང་ཆགས་བཞག་པ། ད་ཁོང་དེ་དང་དམ་ཉམས་ཀྱི་བར་ལ་ད་ཕན་ཚུན་འབྲེལ་བ་ཅིག་བྱས། དེ་ཡང་དཔེ་ངན་མ་གི་དེ་ནས་དཔེར་ན་གྲུབ་དབང་ཡང་སྲིད་ལ་གུས་པ་དང་བརྩེ་བ་མེད་པར་ཁོ་རང་ཆེ་བའི་བཟོ་འདྲ་བོ་ཅིག་དེ་ལ་ལག་པ་ལ་ཅིག་འཇུ། དེ་ལ་ད་དུང་ཅིག་མི་ཁྱོད་ཚོ་ལོ་ཆུང་ཆུང་བསླབ་བྱ་རྒྱབ་ཟེར་ཏེ་མི་སྲིད་པ་འདྲ་བོ་ཅིག་ཆགས་བསྡད་ཡོད་པ་རེད། ད་དེ་སྐུ་མདུན་ལ་ལྟ་མཁན། སྐུ་མདུན་ལ་ཁྲིད་འགྲོ་མཁན་སུ་ཡིན་ན་ད་གྲུབ་དབང་ཡང་སྲིད་བླ་མ་དགུང་ལོ་ཆུང་ཆུང་རེད། དབང་ཆ་ཡོད་མ་རེད། དེའི་མགོར་ལྟ་མཁན་སུ་ཡོད་རེད། དཔལ་ཡུལ་དགོན་པ་ལ་དཔལ་ཡུལ་དགོན་པའི་བསྟན་པའི་བདག་པོ་ཀརྨ་སྐུ་ཆེན་ཡིན་ཟེར་གི་རེད། ཁོང་རང་བཞུགས་ཡོད་རེད་བ། ད་དེའི་འོག་ལས་ཀ་ལས་མཁན་ག་རེ་ཟེར་གི་འདུག་གོ། གཏུམ་མོ་སྤྲུལ་སྐུ་ཡིན་ན་ཟེར་གྱི་འདུག་གཏུམ་མོ་སྤྲུལ་སྐུ་ཡིན་ན་གཏུམ་མོ་སྤྲུལ་སྐུ་ཡིན་ན་ངས་མི་ཤེས་ཏེ། ད་དེ་འདྲ་རྒྱག་རིགས་རིགས་ཅིག་ཡོད་རེད། ངས་ངོ་ཤོག་ཤོག་ཅིག་ཤེས། ད་ཁོང་གཉིས་ཀྱིས་འགན་འདི་འཁུར་དགོས་ཀྱི་ཡོད་རེད། ད་ཁོང་གཉིས་ཀྱིས་བཀའ་མ་བྱུང་ན་སུ་གིས་བཏང་ཕོད་ཀྱི་རེད། སུ་གིས་དེ་འབྲེལ་བ་བྱེད་ཆོག་གི་རེད། དེ་རྒྱལ་བ་དཔལ་ཡུལ་བ་ཚོ་གིས་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་བྱེད་ཡོང་བའི་གནས་སྐབས་ལ་ད་ང་རང་ཚོ་སྐྱབས་རྗེ་གར་དབང་ཉི་མ་ཡོད་རེད། གོང་ས་བསྟན་པའི་དབང་ཕྱུག་གི་ཐུགས་ཀྱི་དགོངས་པ་གཏད་ས་ཡིན་ཟེར་གྱི་ཡོད་རེད། དེ་ནི་གོང་ས་བསྟན་པའི་དབང་ཕྱུག་གི་ཚ་བོ་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་ཡོད་རེད། ཁོང་གི་རྒྱལ་ཚབ་ཡིན་ཟེར་གྱི་ཡོད་རེད། ད་ཁོང་རྣམ་པ་གཉིས་ཀྱི་ཁ་རེ་གྲགས་སམ། ཁ་རེ་གྲགས་དགོས་པའི་དུས་ཚོད་རེད་དྲན་གྱི་འདུག་གོང་ས་བསྟན་པའི་དབང་ཕྱུག་ལ་མི་ཡུལ་གྱི་འདུན་པ་ལྷ་ཡུལ་གྱི་དམ་ཚིག་ཡོད་ན་ད་ཁོང་གཉིས་ཁ་གྲགས་རན་ཚར་རེད། ད་མི་ཤེས་མི་རིག་མི་གོ་ཟེར་ན་བསྡད་ས་མེད་པ་ཆགས་སོང་བ་རེད། དེ་ནང་བཞིན་གྱི་ཨ་འཛོམས་ཚང་ཡིན་ན་རེད། རྒྱལ་དབང་དཔལ་ཡུལ་བ་ཚང་ཡིན་ན་རེད། ད་མདོར་ན་སྔ་འགྱུར་རྙིང་མའི་བསྟན་པ་ལ་ཤ་ཞེན་ཡོད་མཁན། སྔ་འགྱུར་རྙིང་མའི་བསྟན་པ་ལ་སྡོམ་དམ་ཚིག་སྲུང་དགོས་མཁན། སྔ་འགྱུར་རྙིང་མའི་བསྟན་པ་ལ་ད་བསམ་བློ་གཏོང་མཁན་ཅིག་ཡོད་ན་མི་ཆེ་དང་ཆུང་ཆུང་ཡིན་ན་ཁ་གྲག་ཡའི་དུས་ཚོད་ལ་སླེབས་སོང་བ་རེད། ང་མཆོག་སྤྲུལ་སྨྱོན་པ་གཅིག་པུ་པག་པག་པག་ཟེར་བསྡད་དགོས་ཡ་དེ་དུས་ཚོད་ལ་སླེབས་ཡོད་མ་རེད། གྲུབ་དབང་རིན་པོ་ཆེ་ཞི་བ་ལ་གཤེགས། རྒྱ་གར་དཔལ་ཡུལ་ཚང་ག་འདྲ་ཅིག་རེད་འདུག་སྐྱབས་རྗེ་སྤྲུལ་སྐུ་ཚོགས་བཟང་འདས་ནས་དཔལ་ཡུལ་མ་དགོན་ག་འདྲ་ཅིག་རེད་འདུག་ད་ག་འདྲ་རེད་འདུག་མགོ་མཇུག་ལོག་འདུག་བ་ད། ད་མི་ལ་ཚུགས་མི་འདུག་བ། ཆོས་ལ་ད་བཀའ་སྡོམ་པ་མི་འདུག་བ། མི་ལ་བཀའ་སྡོམ་པ་མི་འདུག་བ། ཆོས་ལ་དམ་ཚིག་མི་འདུག་བ། ད་ག་རེ་ཆགས་སོང་བ་རེད། ད་ཚང་མ་ཁ་བྲལ་རེད། དུས་ཚོད་ཅིག་རེད་མ་གཏོགས་ང་མཆོག་སྤྲུལ་ཟ་རྒྱུ་མེད་འཐུང་རྒྱུ་མེད་མི་ལོ་མི་གོ་ང་དེ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེའི་ནང་ནས་སྔ་འགྱུར་རྙིང་མའི་བསྟན་པ་དེའི་ནང་ནས་ཀྱང་རྒྱལ་བ་དཔལ་ཡུལ་བའི་བསྟན་པ་ལ་ལོག་གི་མི་འདུག་འགྲིག་གི་མི་འདུག་ཟེར་ན་ད་ངས་སྐད་རྒྱག་གི་ཡོད་རེད། དེ་སྐད་རྒྱག་དེ་ད་རྩ་བ་དེ་རེད་མ་གཏོགས་ང་ཕ་ཤ་མ་བརྗོད་རྩོད་རྒྱུ་ཡོད་ཟེར་གི་མེད། ང་འགྲོ་ལུགས་འདུག་སྟངས་རེད་ཟེར་གི་མེད། ང་ལ་མོ་ཤ་རྩོད་རྒྱུ་ཡོད་ཟེར་གི་མེད། ང་ལ་བུ་ལོན་ཁུར་ཤོག་ཟེར་གི་མེད། དེ་ཁྱེད་རང་ཚོ་སྐད་རྣམ་པ་གལ་ཆེན་པོ་རེད། དེ་ནི་དེ་རིང་ཁ་སང་བླ་རྒན་ནང་རང་རང་སོ་སོའི་དགོན་པ་དེ་ཡག་རེད་མ་རེད་ཡག་རེད་ལས་ཡོང་ལོ་ཚ་ན་ཚ་ན་མ་རེད་ཤི་ཡག་རེད་ལས་ད་ཧ་ཅང་གི་བསྟན་པ་ཆེན་པོ་བྱ་བ་སྒྲུབ་བྱ་རེད། ད་དགོན་པ་ཅིག་ཡག་ཤི་མ་རེད་ཅི་དཀའ་ལས་དེ་ལས་ཀ་ཅི་འདུག་དེ་དོན་དག་གལ་ཆེན་པོ་ཅིག་མ་རེད། ད་རྙིང་མ་པ་གི་བསྟན་པ་དང་བརྒྱུད་པ་འདི་དག་ཐམས་ཅད་སེར་དམ་ཚིག་གི་སེར་ཡོད་པ་ཅིག་ཆགས་སོང་བ་འདི་ལ་ད། ཨ་ཁ་ཁ་ཟེར་མཁན་ཅིག་མེད་པ་ཆགས་སོང་བ་ཡིན་དུས་ད་ག་འདྲ་རེད་གང་འདྲ་རེད། ད་ཐུགས་བསམ་ཡག་པོ་བཞེས་རོགས་གྱིས། གཞུང་སྒོ་ཁྲ་མོའི་ནང་ལྷིང་ཡོད་ན་བསམ་བློ་གཏོང་རན་སོང་སོང་ཨ། མ་གཏོགས་ང་གི་གཅིག་པུ་ཅིག་བཤད་བསྡད་ནས་གི་ཕན་གི་མི་འདུག་ད་མཆོག་སྤྲུལ་སྨྱོན་པ་ཁོ་ཡང་སྨྱོན་འདུག་ཟེར་གི་རེད། མཆོག་སྤྲུལ་སྨྱོན་པ་ཁོ་ད་ཡང་ཁོང་ཁྲོ་ལངས་འདུག་ཟེར་འདྲ་མི་འདྲ་ཟེར་གི་རེད། དེ་ཡིན་དུས་ང་གཅིག་པུ་མ་ཡིན་པར་ཚང་མ་ཁ་རུག་རུག་ཁ་པོ་ཤིག་ཤིག་ཅིག་སྒོ་ནས་ད་དཔུང་པ་མཉམ་དུ་སྒྲིལ་རན་སོང་དྲན་གི་འདུག་ལགས་སོ། དེ་ནི་དེ་རེད། རྒྱ་ཆེ་སྙིང་ལ་འདྲེན་ན་མར་ལ་ཅི་ཡིན་གོ། ཚིག་གཅིག་གིས་རྫོགས་སངས་རྒྱས་ལ་གཅིག་དང་། རྡོ་གཅིག་གིས་གཅིག་ཁ་གང་ལ་དགོས་ཟེར་ཡོད་རེད་བ། ད་མདོར་ན་མཐུན་སྒྲིལ་དགོས་པ་རེད། རྡོག་རྩ་གཅིག་སྒྲིལ་དགོས་པ་རེད་མ་གཏོགས་ད་ཚར་སོང་བ་རེད། རང་མགོ་རང་གིས་ཐོན་བྱེད་པའི་དུས་ཚོད་མ་རེད། བསྟན་པ་རྙིང་མ་ཞིག་གི་བསྟན་པ་ལ་སྐུ་མཁྱེན་སྐུ་མཁྱེན་ཁ་དྲོ་ཚེ་རིང་ཐུགས་བསམ་རེ་བཞེས་རོགས་གྱིས་ཟེར་སྙིང་ཐག་པ་ནས་ཞུ་གི་ཡིན། ད་མང་པོ་ཞུ་རྒྱུ་མེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ངའི་སྐད་ཆ་འདི་ཚོ་དྲང་པོ་བདེན་པ་རྫུན་མ་ཟེར་བའི་ཚིག་གཅིག་ལྷད་མེད་ཡིན། ལྷད་མེད་ས་ས་ཡིན་ཏེ། ཁྱེད་རྣམ་པ་ཚོ་གི་ཐད་ཀྱི་བལྟས་ན་གླེན་པ་མཁས་ཟེར་བ། ད་གླེན་པ་ཚོ་གི་གོང་རེ་རྒྱབ་དང་དེ་ནི་ངས་བལྟ་འདུག།